ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ཡང་གཟའ་མཇུག་འཁེལ་འགྲོ་གི་རེད་རོ། གཟའ་སྤེན་པ། སོ་ཨ་ནི་ངའི་བཟའ་ཟླ་བྱས། ཨ་ནི་ཁོ་རང་ཚོ་གི་ཡིག་ཚང་གི་ལས་ཀ་བྱེད་མཁན་མཉམ་དུ་ཨ་ནི་ལས་རོགས་ང་ཚོ་ཁ་ཤས་ཅིག་ད་ལྟ་འདི་ནས་ང་ཚོ་ཀཏ་མན་ཌུ་ནས་བྱས་ནས་ཀི་ལོ་མི་ཊར་40་ཕྱི་ལོགས་ལ་དོ་ལི་ཁེལ་མའུན་ཊེན་རི་སོར་ཊི་ལབ་ཞིག་འདུག་རོ། འོ་འདི་ལ་དེ་རིང་ང་ཚོ་མཚན་གཅིག་འདུག་བྱས་ནས་ཕར་དེ་ག་འགྲོ་ཡིན་རོ། དགའ་དགའ་སྐྱིད་སྐྱིད་བྱས་ནས་རོ། ཨ་ནི་རྣམ་པ་ཚོ་དེ་རིང་བརྙན་ཐུང་འདི་མུ་མཐུད་གཟིགས་རོགས་བྱེད་རོགས། ཨ་ནི་ངའི་ཕ་གི་ད་ལྟ་བསྡད་ས་དང་ཨ་ནི་ཟ་ཡ་བཏུང་ཡ་ཨ་ནི་ཁོར་ཡུག་ག་འདྲ་ཡོད་ཆ་ཚང་ཞིག་སྟོན་དགོས་རོ། མཉམ་དུ་བརྙན་ཐུང་འགོ་མ་ཚུགས་གོང་ལ་རྣམ་པ་ཚོ་ངའི་ལག་པ་ལ་གྱོན་བསྡད་ཆུ་ཚོད་འདི་ཡུ་ནིག་ཡོད་རེད། ད་མ་འདྲ་བ་ཅིག་ཡོད་རེད། འདི་ཆུ་ཚོད་འདི་གི་ནང་ལོགས་ལ་ཨང་ཀི་ཆ་ཚང་ཞིག་འདུག་འདི་ཆ་ཚང་ང་རང་ཚོ་གི་བོད་པའི་གི་ཨང་ཀི་རེད། ཨ་ནི་ཆུ་ཚོད་འདི་བཟོ་མཁན་འདི་ཡང་ང་རང་ཚོ་བོད་པའི་གི་གཞོན་སྐྱེས་རང་ཆགས་འགྲོ་གི་འདུག་ར། ཨ་ནི་ཆུ་ཚོད་འདི་གི་མིང་ལ་བསྟན་འཛིན་ཝ་ཆི་རེད། ངས་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་དེ་བཞག་དགོས་ར། སོ་རྣམ་པ་ཚོ་ཡང་གཟིགས་མཁན་ཡོད་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད། ཁོ་རང་ཚོ་ལ་ཆུ་ཚོད་ཅིག་ཉོ་མ་ཐུབ་ན་ཡང་ཨིན་སི་ཊ་གྷ་རམ་དེ་བཞག་ཡོད། དེ་ཕོ་ལོ་བྱེད། ཨ་ནི་ཕར་ཚུར་ཤེར་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན་རོ། ཆུ་ཚོད་དེ་སྙིང་རྗེ་མོ་རེད། ད་རྣམ་པ་ཚོ་གཟིགས་དང་། འདི་ནང་ལོགས་ཀྱི་ད་ལྟ་ཨང་ཀི་འདི་ཆ་ཚང་ཅིག་ང་རང་ཚོ་བོད་པའི་གི་ཨང་ཀི་བྱས། ཨ་ནི་སྒང་འདི་ལ་བསྟན་འཛིན་ལབ་ནས་བྲིས་ཡོད་རེད་དོ། དངོས་གནས་ཧང་སང་ཡ་ཡོད་རེད། ལགས་སོ། ཨ་ནི་རྣམ་པ་ཚོ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་བྱེད་རོགས། དེ་རིང་ང་ཚོ་དོ་ལི་ཁེལ་མའུན་ཊེན་རི་སོར་ཊི་ལ་འདུག་བྱས་ནས་འགྲོ་ཡ་ཡིན། ལགས་སོ། ཨོ་ཁེ། ད་ང་ཚོ་དེ་ལ་སླེབས་སོང་། དོ་ལི་ཁེལ་མའུན་ཊེན་རི་སོར་ཊི་ལ། དོ། འདི་མེ་ཏོག་ཡག་པོ་བཏབ་འདུག་ད། ངས་རྣམ་པ་ཚོ་རུམ་སྟོན་འོང་ར་ཁོ་རང་ཚོ། Welcome to this place. This is also good. Oh, thank you. Welcome to. ཨོ་ཁེ། ད་དེ་རྣམ་པ་ཚོ་རུམ་ཡག་པོ་བྱས་ནས་སྟོན་དགོས་ར། དེ་སྲིད་ད་ར་རུམ་གྱོང་ཅེས་མི་འདུག་སྒོར་མོ་4000་ལ་དཔག་པའི། དེ་མ་བིའུ་ཆ་ཚང་ཡོད་པ་བྱས། ཨ་ནི་རུམ་གྱི་ནང་ལོགས་ལ་ཨ་ནི་ཆུ་ཚ་པོ་བཟོ་ཡ་ཡོད་པ་བྱས། ཆུ་གཉིས་གཉིས་བཞག་བཞག་ཨ་ནི་གི་ལ་སི་ཡོད་པ་བྱས། ཨ་ནི་ཊི་ཝི་ཡོད་པ་བྱས། ཨ་ནི་ཨེ་སི་འདུག་ཨ་ནི་ཤེལ་སྒོ་ཕྱེ་རོགས། ཨ་འདི་ཉལ་ས། ཨ་མ་དཔེ་ཡག་པོ་འདུག་ཨ་འདི་གསང་སྤྱོད་ཆེ་ཐག་ཆོད་འདུག་ཁ་ཚ་མི་སི་ཊིག་ལས་ཆེ་འདུག་གི་དཀོན་མཆོག་ཟེར་ད་དེ། ཨ་ནི་གསང་སྤྱོད་ནང་ལོགས་ལ་དེ། སྐྲ་སྐམ་པོ་བཟོས་བྱས། འདི། སྙིང་རྗེ་ལ་ཆུ་འདོན། འདི་ལ་ཁོ་རང་ཚོ་ཡི་ཟི་དང་ཚ་ཆ་ཚང་ཅིག་བཞག་བཞག་རོ། འདི་ལ་ད་ལྟ་ཁོ་རང་ཚོ་གི་འདི། འདི་ནང་ལོགས་ལ་ཤམ་པུ་དང་གཟུགས་པོ་བཀྲུ་ཡ་ཆ་ཚང་ཅིག་འདུག་གསང་སྤྱོད་གཙང་གཙང་རེད། ཨོ་ཁེ། ལགས་སོ། ཨ་ནི། ཁ་སང་ང་ཚོ་མི་སི་ཊིག་ལ་འདི་ར་མི་སི་ཊིག་ལ་ང་ཚོ་གི་སྟོང་ཕྲག་འདི་སྤྲད་ད་གི་སྟོང་ཕྲག་18་སྤྲད་ར་ཉིན་མཚན་གཅིག་ལ། ཡིན་ནའི་དེ་ལ་སྒོར་མོ་4000་སྤྲད་ན་ཨ་མ་སྤྲད་རིན་ཆོག་པ་འདྲ་བོ་ཅིག་རེད་ཤག་རོ། ཨ་ནི་ཞོགས་ཀས་དང་དགོང་དག་ཁ་ལག་གཉིས་ཀ་ཡོད་རེད་ད་རོ། སོང་ཙང་ང་ཚོ་ད་ལྟ་བསྡད་ས་འདི་བསྐྱར་དུ་ངེད་ཀྱི་ལབ་དགོས་རོ། དུ་ལི་ཁེལ་མའུན་ཊེན་རི་སོར་ཊི། ངས་ཁོ་རང་ཚོ་གི་དེ་མེབ་དེ་དེ་བཞག་དགོས་རོ། རྣམ་པ་ཚོ་སོ་སོ་ནང་མི་མཉམ་དུ་ལ་སླེབས་ཐུབ་པ་ཡིན་ན་དཔེ་སྐྱིད་པོ་ཡོད་ས་རེད་དེ་དོ། འདི་ནི་མ་དེ་འདི་ཆ་ཚང་རུམ་རེད། འདི་རུམ་རེད་དེ་སར་དོ། སི་ད། ཝའོ། འདི་ནི་མ་བིའུ་ལྟ་གི་རོ། འདི། རྐུབ་བཀྱག་ཅིག་འདུག་འདི་ལ་ལས་ཀ་བྱེད་ས་ཧ་འདྲ་སྐྱིད་འདུག་ང་ད་ག་དུས་ཡིན་ན་འདི་པར་བྱེད་དོ། རུམ་ལ་སླེབས་རོ། འདི་པར་དེ་ང་ཡོད་དགོས་ཡོད། འདི་ལ་བསྡད་ནས་ལས་ཀ་བྱེད་ཡ་ར། སོབ་སོབ་བྱས་ལས་ཀ་བྱེད་ཡ་ར། ཨོ་ཁེ། ད་ང་ཚོ་ད་ལྟ་ཁ་ལག་འཁྱེར་ཡོད། པུ་རི་དང་ཨ་ལུ་འཁྱེར་ཡོད། འོ་འདི་ཚོ་ང་ཚོ་ད་ལྟ་ཏིས་བྱས་ནས་ཕི་རེ་ཤི་ཨབ་བྱས་ཨ་ནི་ཟ་ཡ་ར་ད། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད་རོགས། ཨ་ནི་ངས་ཊུར་ཁྲིད་བ་ངས། བསྡད་ས་དེ། ཨོ་ཁེ། ད་འདི་ཁོང་ཚོ་གི་རྗེས་རེ་སི་ཊོ་རན་དང་བར་རེད་འདུག་ར། འདི་ཚང་མ་རེད་ཤག་རེད། Red Chilli Coffee Beans. འདི་སའི་པོ་ཏི་རེ་སི་ཊོ་རན། འདི་ནི་མ་དེ་ཞོགས་ཀས་ཁ་ལག་ཟ་ར་སོབ་སོབ་བྱས་འདི། འདི་ནི་བ་འདི་བིའུ་ཨ་ནི་ཚ་བ། ཅཊ་ནི་བླུགས་མི་འདུག་ཅཊ་ནི། དེ་རིང་ད་གཟའ་སྤེན་པ་ར། ཤོལ་རུ་ཊི་ལེན་ས་འདི་ད་ལའིན་ར་ག་ག་མི་ཚང་མ་ཤོལ་རུ་ཊི་ནང་ལོགས་ལ་ཅུ་ཅུ་ཅུ་ཁྱིན་འདུག་ཨོ་ཁེ། ད་ང་ཚོ་ད་ལྟ་འདི་ཁ་ལག་ཟ་ཡིན་པ། འདི་མ་ལྟ་ད་སི་ད་བིའུ་ཡོད་སྙིང་རྗེ་མོ་མི་འདུག་གངས་རི་དེ་ཚོ་ག་འདྲའི་ཡག་པོ་མཐོང་གི་འདུག་འདི་ཟ་ཁང་འདི་མིང་ཁོ་ར་ཏག་ཏག་འདྲ་ཅིག་བཏགས་ཤག Dhulikhel Mountain Resort ལབ་ནས་བཏགས་འདུག་འདི་ན་ཤིང་ད་ལྷོད་ལྷོད་ཅིག་ཨ་ནི་བ་དེ་ལ་སྤུ་གུ་རྩེད་མོ་རྩེ་ས་འདུག་འདི་བ་དེ་དེ་སྤུ་གུ་རྩེད་མོ་རྩེ། ཚེ་བརྟན་དང་བདེ་ཡང་བ་ལ་རྩེད་མོ་རྩེ་དེ་ཤི། ཨ་ནི་ཕར་བྱ་སྒྲོ་རྩེ་ས་འདུག་འདི་ནི་མ་གར་ཌེན་བྱས། འདི་ཟ་ཁང་ཨེ་རི་ཡ་རེད་དོ། དཔེ་སྐྱིད་པོ་འདུག་རྣམ་པ་ཚོ། ཨ་ནི་གོང་མིན་ད་ངེད་ཀྱི་ག་རེ་ག་སོང་གོང་འདི་དཔེ་རི་ཛི་ནེ་བལ་རེད་ཤི། གོང་སྒོར་མོ་4000། ད་ལྟ་ཨོཕ་སི་ཛིན་ལ་ཁྱོད་ར་གོང་བཅག་ཡོད་འདུག་སྒོར་མོ་3500 ལ་བཏང་གི་ས་ཁོང་ཚོས། ད་དེ་དེ་རྩེད་མོ་རྩེ་དེ་ཤི། འདི་ནི་མ་མེ་ཏོག་ག་འདྲ་སྙིང་རྗེ་མོ་འདུག་ཝའོ། ཨོ་ཧོ། ད་ང་ཚོ་དེ་རིང་བསྡད་ལྷོད་ལྷོད་བྱས་ནས་བསྡད་ཡ་རེད་ར། ཨ་ནི་སང་ཉིན་བར་དུ་བསྡད་ཡ་རེད། ཅེག་ཨའུཊ་སང་ཉིན་ར། ཆུ་ཚོད་11་ལ། འདི་ཁོ་རང་ཚོ་གི་རེ་སི་ཊོ་རན་ཟ་ཁང་ཁ་ལག་ཟ་ས། འདི་ཌྲིང་སི་ད་ཚང་མ་རག་ཡོད་འདུག་བི་ཡར་ད་ཚང་མ་འདུག་མེན་ད་ཁོང་ཚོ་མེ་ཏོག་ཡོད་སྙིང་རྗེ་མོ་བཏབ་བྱས་འདུག་མེ་ཏོག་ཡོད་སྙིང་རྗེ་མོ་བཏབ་བྱས། འདི་ཁང་པ། འདི་ལ་ཕར་ཕྱོགས་ཁོང་ཚོ་ཚོགས་འདུ་འགྲོ་ཅིག་ཚོགས་ཏེ་ཤི་ཕར་ད། ཨོ་ཁེ། ཨོ་ཁེ། ད་ངས་རྣམ་པ་ཚོ་ལ་ཁོང་ཚོ་གི་རྩེད་མོ་རྩེ་ས་སྟོན་འོ་ར། འདི་ད་གང་འདྲ་སྐྱིད་པོ་འདུག་ཕྱི་ལོགས་ལ་བསྡད་ས་འདུག་འདི་ལ་གཙང་མ་གཙང་མ་འདུག་འདི་རྩེད་མོ་རྩེ་ས་བར་ལ་སྡོད་ད། དེ་ཡང་བར་ལ་རྩེད་མོ་རྩེ་དེ་ཤི། སྟེང་བ། ཁར་དེལ་གཅིག་སྐམ་ཞིག་གི། ཨ་ལས་ཀོ་ལ་འདྲ་ཡིན་ས་རེད། འདུག་ཝའོ། དེ་ལ་བསྡད་ནས་ག་འདྲ་སྐྱིད་པོ་འདུག་འདུག་ཉི་མ་དཔེ་ཡག་པོ་ཤར་གི་འདུག་མེ་ཏོག་དཔེ་ཡག་པོ་སྐྱེས་འདུག་དེ་ལ། དེ་ལ་རྩེད་མོ་རྩེ་དེ་ད། དེ་ལ་རྩེད་མོ་རྩེ་དེ་ཤ། ཨོ་དེ་ལ་རེད་ས། དེ་ལ་རེད་ས། དེ་ལ་རེད་ས། དེ་ལ་དེ་ནི་མ་ལིག་ད་ལ། དེ་ལ་སྐད་ཆ་བཤད་དེ་སྐྱིད་པོ་འདུག་དེ་ལ་མིང་ག་རེ། ག་རེ། མིང་ག་རེ་ཁྱོད་ཀྱི། ག་རེ་དེ། ཡག་པོ་ཡག་པོ་ཕྱིན་ད་ད། དེ་ཡང་། བཀྲ་ཤིས་བདེ་ལེགས་ལ་ད་ཚང་མ། བཀྲ་ཤིས་བདེ་ལེགས། ཨ་ནི་ལོ་ག་ཚོད་རེད། དེ་ལ་རི་མོ་ཡག་པོ་ར། གཞན་པ་རྩེད་མོ་ཡག་པོ་རེད། ཝའོ། ད་དེ་ལ་དེ་ནི་རྫ་ས་ད་དེ་ལིར་དེ། ད་དེ་ནི་འགྲོ་ས་དེ་ལ་ག་ཚོད་ད་དེ་ནི་འགྲོ། ད་འདི་རྩེད་མེད་འདི། འདི་རྩེད་མེད་ཆུང་ཆུང་འདུག་ཆུང་ཆུང་འདུག་ཆུང་ཆུང་འདུག་དེ་ལ་ཆེན་པོ་རེད། དེ་ལ་ལོ་ག་ཚོད་རེད། ལོ་ལྔ། རྫུན་མ། ལོ་ལྔ་ཨ་ནི་ལོ་ལྔ་ཆེ་ལོ་ལྔ་ཆེན་པོ་མ་ར་ཨ་ནི། ཡ་འདི་ནི་མ་ཞུ་ཡ་ང་ཝན་བི་ཌིའོ་རྒྱག་པ་ཁྱེད་ཅི་ཤི་ཡ། དེ་ལ་དེ་ལ་དེ་ལ་དེ་རྩེད་མེད་དེ་དེ་དེ་ལ་དེ་དེ་དེ་ཤོ། དེ་དེ་དེ་རྩེད་མེད། དེ་རྩེད་ཡིན། དེ་ང་མ་རྩེད་ཤི་གོ། ཝའོ། དེ་ལ་ཞེ་ཞེ་ཤི་ཡ། ཞེ་ཞེ་ཤི་ཡ་དེ་ལ་དེ་ཤི་ད་དེ་ཤི་ད་ཞེ་ཤི་ད་ད། ད་དེ་ལ་དེ་ནི་ཡར་འགྲོ་ས་ད། ཝའོ་འདི་ག་རེ། ཏིས་ཀོ་དེ་ལ་ཏིས་ཀོ། ད་དེ་དེ་ལ་དེ་ནི་བབས་ས་ད། ཝའོ། ག་ལེ་ག་ལེ་སིམ་འོ་དུ་སིམ། འོ་དུ་མ་ག་ལེ་ག་ལེ་བབས། ཝའོ། དེ་ལ་ང་གཉིས་འདི་རྩེ་འདི་རྩེ་གི། འདི་རྩེ་གི། དེ་འོ་དེ་དེ་ལ་དེ། ཡ་ད་ང་འདི་མིན་ང་ལག་པ་འདི་ཡིན་ད་ལོ། དེ་ལ། དེ། ནེ། རྒྱུ་དེ་དེ་ལ། ཏིས་ཏིས་གུ་ཏིས་གུ་ད། ཡ། དེ་ལ་དེ་བ་དེ་བྱ་སྒྲོ་རྩེ་དེ་ཤོང་ཡོད། བྱ་སྒྲོ། ད་དེ་ལ་ཕ་དེ་རྩེ་བ་དེ་ཕ་ཅང་ལིང་རྩེ་བ། འོ་འདི་ན་ཚོད་དེ། དེ་སྤུ་གུ་རྩེད་མོ་རྩེ་ས་དཔེ་ཡག་པོ་འདུག་ཝུ། ཝུ། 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 ཝའོ། ང་ཡོང་ག་ང་ཡོང་ག་ང་ལས་ན་འདི་ང་ཡོང་ཟེར། ང་ཡོང་ན་འདི་མ་འཛུལ་ད་འདི་དོབ་ལ་ན། དེ། ཝའོ། ཡང་རྩེ་རྩེད་མོ་རྩེ་ཟེར་ད། ཨ་ནི། ད་ང་ཚོ་སྒང་ལ་བསྡད་བསྡད་ཤག་དེ། ཧ་མ། ཨོ་ད་བསྡད་ལ། མ་བསྡད་བསྡད། རྒྱབ་ཁ་ལོ་བསྡད། ངས་བི་གེ་བཏང་ང་། ཡག་པོ་གཟིགས་མ། ཤུགས་ཆེན་པོ། གཟིགས་མ་ཡག་པོ་གཟིགས་མ། ཀིའུ་དེ་དེ་ལ། ཏིས་ཏེ་ཏིས་ཏིས་ཏེ་ད་དེ། ཨ་འདྲ་སྙིང་རྗེ་པོ་དེ་ཡིན་འདུག་ཀིའུ་དེ། ད་སྟོབས་ཆེ་ག་ཨོ་ཁེ། ད་ད་ལྟ་ཏིས་ལྷོད་ལྷོད་བྱས་བསྡད་བསྡད་ཡོད། ཨ་ནི་དེ་ཡང་དེ་རྩེད་མོ་རྩེ་དེ་འདུག་ཨ་ནི་ངའི་ཝའིཕ་ཁོང་ཚོ་སྒང་ལ་བསྡད་ཤག་རྒྱབ་དེ་ལ་ཁོང་ཚོ་བྱ་སྒྲོ་རྩེ་བསྡད་ཤག་བྱ་སྒྲོ་གུ་རུབ་ཅིག་འདུག་ར། བྱ་སྒྲོ་རྩེ་བསྡད་ཤག་ར། ད་ང་ཚོ་ད་ལྟ་དེ་ལ་ཏིས་ཅིག་བསྡད། ཨ་ནི་སོ་སོ་རུམ་ནང་ལ་འགྲོ། ཨ་ནི་ང་ཚོ་ཏཱས་ཁྱེར་ཡོད། ཏཱས་རྩེ་ལྷོད་ལྷོད་ཅིག་བསྡད་དགོས་བསམ་སོང་ར། ཨ་ནི་ཀིའུ་དེ་ད་ས་ཆ་འདྲའི་སླེབས་ར། ས་ཆ་འདྲ་མི་འདྲ་མཐོང་ར། འདི་སེམས་པ་རི་ལེགས་འགྲོ་ཆགས་ཀྱི་ད། འདི་འདྲ་འགྲོ་ཡ་དེ་གལ་ཆེན་པོ་རེད་འདུག་ད་སོ་སོ་ནང་མི་གྲོགས་པོ་གྲོགས་མོ་མཉམ་དུ་ཡ། ཀིའུ་སེམས་པ་དེ་ལྷོད་ལྷོད་འགྲོ་ཆེ། ཁོ་ཚོ་བ་སྐད་ཞུ་རྒྱག་དེ་ཞུ་བ་གུ་རུབ་དེ་ཚོ་བྱ་སྒྲོ་རྩེ་དེ་འདུག་འདི་ངས་ཆུ་ཚོད་འདི་གོན་ཡོད་ད། བསྟན་འཛིན་གྱི་ཆུ་ཚོད་འདི། ང་འདི་ཡག་པོ་མཐོང་སོང་གི། ལའིཊ་ཝེཊ་རེད་ཤག་གྱོན་མེད། ལག་པ་ལ་གྱོན་དགོས་པ་ཅིག་འདི་ལིག་མི་འདུག་འདུག་ཨ་ནི་ཨང་ཀི་དེ་ཚོ་ད་ང་རང་ཚོ་བོད་པའི་གི་ཨང་ཀི་ཡོད་རྒྱུ་འདུག་ག་འདྲ་སྙིང་རྗེ་མོ་འདུག་འདི་ཡག་ག་ཅིག་ག་ལོ་ནམ་རྒྱུན་ངེད་ཀྱི་ད་ལྟ་ཨེ་པལ་ཝ་ཆི་གྱོན་དགོས་ར། ཨེ་པལ་ཝ་ཆི་ལ་ཉི་མ་ཉི་མ་བེ་ཊི་རི་ཅར་ཇི་བྱེད་འདུག་འདུག་ལམ་སང་རྫོགས་ཀྱི་འདུག་གི། ང་ཚོ་ད་ཞག་ཞག་ཡར་ད་དེ་གཅིག་ག་ལ་འདི་སྙིང་རྗེ་མོ་ག་རེ་གཏོང་སོང་ལབ་ཀྱི་སེ་ཀན་ཡོད་མ་རེད་རྣམ་པ་ཚོ། ནམ་རྒྱུན་ང་ཚོ་སྐར་ཆ་ཅིག་ཡོད། སྐར་ཆ་ཡོད་མ་རེད་དེ་ལ། ཟླ་ཕྱེད་དང་ཆུང་བ་བྱས་སྐར་ཆ་ཡོད་མ་རེད། དེ་ཡང་སྐད་ཆ་ཚ་བོ་རེད་ད། ཆུ་ཚོད་2་དང་སྐར་མ་13་རེད་ཤག་ཡ། འདུག་བསྡད་བསྡད་དུས། ངའི་ལག་པ་སྤྲོད། ཡ་ཤོག་ཡ་ཛ་ཛ། ཨོ། ད་འདི་ནས་ཤོག་ཨེ་འདྲ་བྱས་ནས། ད་འདི་འདྲ་བྱས་ཤོག་ཝའོ་དེ། ཨོ་ང་བ་ལ་ལྟ་བསྡད་པ་ཡ། ཤོག 3, 2, 1, go. ཝུ། དེ་ལ་ལ་སོ། ཡག་པོ་འདུག་གི། ཅ་ལག་ཀོ་ལི་ཊི་དེ་རྒྱུ་ཆ་ཡག་པོ་བཟོས་འདུག་ཨ། རྒྱུ་ཆ་ཡག་པོ་བཟོས། ཨ་མ། གནམ་གཤིས་དཔེ་སྐྱིད་པོ་རེད་ཤག་དེ་ལ། གནམ་གཤིས་གྲང་མོ་མི་འདུག་ཚ་བོ་མི་འདུག་ཏག་ཏག་རེད་ཤག་དེ་ད་དེ་ལ་ད་ལྟ་བོན་ཕ་ཡར་བཏང་ས་ཡིན་ས་ཤག་སྙིང་རྗེ་མོ་བཟོས་ཤག་གི། དེ་མེ་བཏང་ས་རེད་ཤག་དུ་བ་ལིང་མ་རེད། དུ་བ་ཚང་མ་འདི་ནས་ཡར་འགྲོ་འགྲོ་ར། སྐད་ཆ་ཚ་བོ་བཟོས་ཤག་དེ་ཁོང་ཚོ་དེ་ཤག་དེ་སྐྱིད་པོ་འདྲ་དེ་ཤག་ཚེ་བརྟན། ཟེར་ར། ཨོ་ཁེ། ད་ང་ཚོ་ས་ཐང་གི་ནས་ད་ལྟ་རྟ་རྩེད་དེ་ཡིན་པ། རྟ་རྩེད། ཨ་ནི་མང་པོ་རྩེད་མ་རེད་ད་ང་ཚོ། སྒོར་མོ་10 10 20 20་རོགས་ག་ད་ངའི་འདི་ཡང་ཏིས། ད་ངའི་འདི་ངའི་དགའ་དགའ་ཏིས་ཡང་སིང་ཏིས་བླངས་ད། ལགས་སོ། ཨ་ནི་ད་ལྟ་ང་ཚོ་ཁ་ལག་ཟ་ག་འགྲོ་ཡ་ར། ཁ་ལག་འདི་ཁོ་རང་ཚོ་ལ་དགོང་དག་ཁ་ལག་དང་ཞོགས་ཀའི་ཁ་ལག་མཉམ་དུ་ཚུད་བསྡད་ཤག་ར། སོ་ང་ཚོ་གི་ད་ལྟ་དོ་ལ་ཁེལ་མའུན་ཊེན་རི་སོར་གི་ཨ་ནི་དགོང་དག་ཁ་ལག་ག་རེ་ཡོད་པ་ཅིག་རྣམ་པ་ཚོ་ལ་སྟོན་དགོས་ར། མཇུག་མ་ཡང་ཧ་གོ་ར། འདི་ཟ་ཁང་འདི་ལ་ཁ་ལག་ག་རེ་ག་རེ་ཡོད་པ་ཅིག་ར། དེ་ལ་ད་ལྟ་ནང་མི་འདྲ་བོ་སླེབས་ན་ཡག་པོ་ཡོད་ས་ར། གོང་ཁེ་པོ་བྱས། ཨ་ནི་གོང་ཁེ་པོ་ལ་ནི་སྒོར་མོ་3500 4000་ཟེར་བ། ད་ང་ཚོ་4000་འདྲ་བོ་གཞན་པ། སི་ཛོན་ཨོཕ་སྐབས་སུ་ད་དུང་ཁྱོད་རང་ཚོ། ཨོ། ཁྱོད་རང་ཚོ་ད་དུང་གོང་མ་བཅག་སྐད་ཆ་བཤད་ཡོད་ར། ཨ་ནི་ཀཏ་མན་ཌུ་ནས་ཐག་ཉེ་པོ་འདྲ་བོ་ཞིག་རེད། ཐག་ཉེ་པོ་ལ་ནི་ཆུ་ཚོད་1་དང་ཕྱེད་ཀ་ཙམ་འདྲ་བོ་རེད། ཀི་ལོ་མི་ཊར་40། ཡ་འདི་པ་རུ་དེ་ལན་ལམ་ཁ་ཏིས་ཅིག་གོ་རང་གོ་རང་འདྲ་བོ་རེད་ཤག་ར། གཞན་པ་འགྲིག་ཤག་ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད་རོགས། ཨ་ནི་ང་ཚོ་ད་ཅི་ཏཱ་སི་རྩེ་ཡིན་པ། ད་ང་ཚོ་ཏིས་ཅན་དེ་ད་ཅི་ཏཱ་སི་རྩེ་དེ་ཡིན་པ། ད་ང་ཚོ་དགོང་དག་འདི་རྩེ་ཡར་ད་ཨུ་ནོ། ཨུ་ནོ་ལབ་ན་ཧ་གོ་ར་ཚང་མ་གེམ་འདི་ཨུ་ནོ་རྩེ་བྱས་རོགས། འགྲིག་ཤག་ཨ་ནི་ཊི་ཝི་དེ་འདི་ནི་འདུག་རོགས། ནེཊ་ནི་འདུག་ཁོ་ར་ནེཊ་ཝའི་ཕའི་ཀ་ནེག་རེད་དོ། ཨ་ནི་ཡུ་ཊུབ་ལྟ་ཡ་འདུག་རོགས། ལགས་སོ། ང་ཚོ་རུམ་འདིར་ད་དེ། ཨོ་གྲང་མོ་འདུག་ད་དེ་ཤེལ་སྒོ་ཚང་མ་རླངས་པ་འདྲ་བོ་ཆགས་དོ། དོ། འདི་བ་དེ་ལ་རུམ་འདུག་སྒང་ལ་རུམ་ལོགས་ཀ་ལོགས་ཀ་རེད་ད། ཚེ་ལྷ་ཁོང་ཚོ་སྒང་ལ་བསྡད་ཡོད་རེད། ཚེ་བརྟན་ཁོང་ཚོ་བསྡད་ཡོད་ར། ཨ་ལེ། རུམ་ད་འགྲིག་ཤག་ར། འོ་དེ་དེ་ངས་ད་ཡང་ཧོ་ཊེལ་མི་སི་ཊིག་ལ་འདུག་ག་དེ་འདྲ་ད་ཁས་ལེན་མེད་ད་ར། ཡིན་ནའི་དེ་ལ་གོང་སྤྲད་རྒྱུ་འདི་དེ་ལ་མཐུན་རྐྱེན་ཡང་རྦད་ཡག་ག་དོ། ཡིན་ཏེ། ད་དེ་ལ་སུའི་མིང་ད་དགུན་ཁ་ལས་ཡག་པོ་རེད། ཁ་ལག་ལྟ་བ་ད་ཁ་ལག་ག་འདྲ་དྲང་མོ་ལ། ཡ་ད་ཁ་ལག་ག་འདྲ་འདྲ་ལྟ་བ་ར། ཨ་ནི་ངས་ཀྱི་ཌི་སའིཌ་བྱེད་འོ་ར། ཧོ་ཊེལ་མི་སི་ཊིག་དེ་ད་དེ་ག་འདི་འོ་དེ་རེད་དོ་ར། མ་རེད་ཁ་ལག་ད་མི་སི་ཊིག་ཡག་ག་ཡོད་པ། མི་སི་ཊིག་ཡག་པ་ཡིན་ནི་དེ་གོང་ད་པ་ཡོད་ནི་གོང་ལ་པ་ཡོད། Let's see ར། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ད་ཁོང་ཚོ་གི་ཌི་ནར་སྟོན་འོ་ར། ཁ་ལག་སྟོན་འོ་ར། ཁ་ལག་ཡོད། ཨོ། དེ་འདུག་ཨོ། འདི་ད་ལྟ་ཅི་ཀེན་ཀ་རི། ཕིཤ་ཕ་རའི། མ་ཤ་རུམ་པ་ནིར། ཨ་ནི་སག་འདུག་ཨ་ནི་མིག་སི་ཝེཇ། ཕ་རའིཌ་དཱལ། སི་པ་གེ་ཊི། And rice, rice. ཨོ་ཁེ། ཁ་ལག་དངོས་གནས་ཡག་ཐག་ཆོད་འདུག་ད་གི་ཁ་ལག་ཁ་ལག་ཡོད་ཡག་པོ་འདུག་གི། འདི་ཕིཤ་བི་འདུག་དོ། འདི་པ་པར་དོ། ཡ་འདི་ཕིཤ་ཚ་བོ་ཚ་བོ་ལས་ས་དོ། འདི་ལ་ད་ལྟ་འདི་ལ་ཁོ་རང་ཚོ་གི་ད་ལྟ་འདི་ས་ལཌ་རིགས་ཚང་མ་འདི་བཞག་འདུག་ར། ཨ་ནི་ཆུ་ཚ་བོ་ལེན་ཆོག་ཆོག་འདུག་ཨ་ནི་ཨ་ཅར་འདུག་རོ། ཨ་ཅར་མང་པོ་འདུག་འདི་ས་ལཌ། དངོས་གནས་ཁ་ལག་ཡག་ཐག་ཆོད་འདུག་རོ། ད་ང་ཚོ་ཁ་ལག་བླུག་རོ། ཨོ་ཁེ། ཡེས། ཨོ་ཁེ། ད་ང་ཚོ་ཁ་ལག་ཟ་རོ། འདི་ཚང་མ་ད་ལྟ་སི་ཊིང་ཨེ་རི་ཡ་འདྲ་བོ་རེད་ཤག་ཁོ་ཚོ་གི་བསྡད་ས་དོ། ནི་ཁོ་རང་ཚོ་གི་ད་ལྟ་བར་བསྡད་འདུག་ར། བར་ནང་ལོགས་ལ་ནི་ཌྲིང་སི་ག་རེ་བཏུང་བཏུང་འདྲ་བོ་རེད་ཤག་བསྡད་ས་འདི་དངོས་གནས་སྐྱིད་མདོག་འདུག་ད། དོ། ཁོ་རང་ཚོ་གི་སྒྲིག་སྟངས་འདི་ཚོ་ད་ཌི་ནར་སེཊ་བྱེད་སྟངས་བྱོས་ར། དཔེ་སྙིང་རྗེ་མོ་བྱས་ཤག་ར། དེ་དོ། གཙང་མ་གཙང་མ། འགྲིག་ཤག་ད་གོང་སྒོར་མོ་པེ་ཤ་དངུལ་སྤྲད་པ་ལ་དཔག་པའི་ཡ་དཔེ་རི་ཛི་ནེ་བལ་མཐོང་སོང་ངས་ར། ཨོ་ཁེ། ད་ང་ཁ་ལག་བླུག་ཡོད་ར། ཁ་བླུག་ར་ཨེ་བླུག་དང་པོ་ཁ་བླུག་ག་འབྲས་དེ་བླུག་ར། འབྲས་མང་པོ་མ་ཟ་ར། འབྲས་དེ་བླུག་འདི་ག་རེ། དཱལ་ར། འདི་མེད། འདི་ཞིམ་མདོག་འདུག་གི་མིག་སི་ཝེཇ་ག་མིག་སི་ཝེཇ། མིག་སི་ཝེཇ་བླུག་འདི་ག་སག་ཝའོ་སག་འདུག་ར། ཨ་ནི་མ་ཤ་རུམ་ད་འདི་མ་ཤ་རུམ་པ་ནིར་ཤ་ཤ། དེ་བླུག་ཁ་ལག་ཡག་པོ་འདུག་ད་གི་ཨ་ག་ཨ་ག་ཉ། རིག་འཛིན་ལྟ་གི་ཡོད་ན་རིག་འཛིན་ཕེ་ཝ་རིཊ་ཉ་རེད་ད། རིག་འཛིན་ཡང་ཉ་དགའ་བོ་ཞིག་ཡོད་རེད་ད། ཉ་འདི་ལ་ཡང་པྲོ་ཊིན་ཡག་ཤོས་ཡོད་ར། ཉ་རྐང་བཞི་བླུག་ར། ཨ་ནི་ངས་ཅིག་ཅི་ཀེན་ཀ་རི་ངས་ཅིག་འདི་ར། ཁ་ལག་དངོས་གནས་ཡག་པོ་འདུག་ད་གི་ག་ཁ་ལག་ཡག་པོ་འདུག་ག་ད་བྲོ་བ་ག་འདྲ་འདུག་ལྟ་བ་ར་ངས། ནི། པ་པར་ཅིག་ཡོང་ར། པ་པར། ཨོ་འདི་ག་རེ། ཌི་ཛར་ཌི་ཛར་ར། ཡ་ཡ། ངེད་ཀྱི། ཐུར་མ་ར་མ་ཟ་ག་ད་དེ། ཨོ། ས་ལཌ་དེ་འདུག་ད་ག་ངས་བླུག་ར་ཨ་ནི་ཁྱོད་བླུག་ཨ་ལོ། ས་ལཌ་བླུག་འདི་སི་པན། ཝའོ་ང་འདི་སི་པན་འདི་ཞིམ་པོ། མོག་མོག་ཅཊ་ནི་འགྲོ་བསྟན་ད་ག་བླུག་ལོ། དེ། ཨོ་ངས་ཐ་ལིང་དེ། ད་བུ་ཧྥེ་རེད་ད་ག་ཚོད་ཟ་ས་རེད་ད་རོ། ཨོ་ཁེ། ཨོ་ཁེ། དེ། ཝའོ། ད་ཞིམ་མདོག་ཁ་འདུག། Please see us and ད་རོ་ར། བང་ཆེ་མུག་བང་། དེ། ཨུ། ཞིམ་མདོག་ཁ་འདུག། ཉ་དེ་གཅིག་ལྟ་རོ་ར། ཉ་ཞིམ་པོ་དེ་ལྟ་བ་ཉ། Hello. Yalla, introduce yourself, please. Okay. Yes. ཡ་ད་ཁྱོད་རང་ག་རེ་ལབ་ལབ་ང་ཚོ་མ་ལྟ་བ་ལོ། ཁྱོད་རང་ག་རེ་ལབ་ལབ་ཡ། Yeah, the camera there, Shana, yeah, you can say. Yeah. Okay? Hello, everybody. I'm gonna watch together. You want to see something cool? Okay, you want to see something? Look at this victory. See, you see everything on here, right? Right? Hello. And we can record here. I'm just gonna climb up. Okay, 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 everybody, everybody, listen to me. You know what I'm gonna record, right? What I'm gonna record, right? I'm just gonna sing. I'm gonna. Love and I see together. And I'm gonna sing, and you and me, and I'm gonna sing together. And you and me are recording together. And I'm like to see. I want to dance and sing with me, and you and I, I'm gonna spend together, and I'm gonna sing together, and I'm like to dance, and I'm like a dance for land and sing. Oh, I want to. And I'm gonna sing. Recording ལ་ས། Recording ལ་ས། གང་ཅིག་ཡོད། ང་ལ་མཉམ་དུ་རྩེད་མོ་གཅིག་དགོས་ཡོད། Recording right now. I'm gonna sing. I'm gonna come down. Oh, I'm gonna sing. And I'm gonna dance. You like you sing. Today we are going to learn exploding. See all of these things. Do you see all of these things? Whee! And you are gonna sing. This is ང་ག་ཅི་ཡོང་ང་ཆེ་ལ་ལ་ཨ་པུ་ཀོ་ཆུང་ཆུང་། ཡག་པོ་ལ་དེ་བཱའི་བཱའི་ལ། བཱའི་བཱའི། ལ་ལ་ལ། ཨོ་ཁེ། ད་ད་ལྟ་དེ་མེ་བཏང་དེ་ད་ང་ཚོ་དེ་ལྷོད་ལྷོད་ཕྱིན་བསྡད་དེ་ཡ། མེ་བཏང་ད་ང་ཚོ་དེ་བཞིན་གཞས་བཏང་ཡ་རེད་ད་ཀ་རོ་ཀི། དེ་བསྡད་ས་ཚང་མ་སྟོང་པ་ད། ད་དེ་ཞིག་བསྡད་ང་ཚོ་ར་གཞས་འདྲ་བཏང་མེ་སྤྲོད། ཨ་ནི་དེ་བཞིན་ཁ་ལག་ཟ་ཚར་ཡིན་པ། ད་དེ་ལྷོད་ལྷོད་ཕྱིན་བསྡད་དེ་ད་སོབ་སོབ་ཕྱིན། ཨོ་ཁེ་ལགས་སོ། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་དགོས་ར། ད་ལྟ་ང་ཚོ་ད་སེ་ཕྱི་པོ་ཆགས་སོང་། ཆུ་ཚོད་12བར་དུ་ང་ཚོ་གི་དུས་ཚོད་བཟོས་ཡིན་པ། ཨ་ནི་དེ་མཚམས་བཞག་ཉལ་ག་འགྲོ་ཡིན་པ། ལགས་སོ། ཨ་ནི་རྣམ་པ་ཚོ་ཨ་ནི་མཇུག་མ་བལ་ཡུལ་དང་ཨ་ནི་བལ་ཡུལ་ནང་ལོགས་ལ་ཡང་འགྲམ་འདི་བ་ལ་ཡང་རི་སོར་ཡག་པོ་དེ་འདྲའི་གོང་ཏག་ཏག་རན་པོ་རོ། ཨ་ནི་ཅིག་ཁ་ལག་དང་བསྡད་ས་ཚང་མ་ཡག་པོ་ཡོད་ཀྱོག་ཨ་ནི་དུ་ལ་ཀེལ་ཨ་ནི་མའུན་ཊེན་རི་སོར་དཔེ་ཡག་པོ་འདུག་རོ། འདིའི་ཟ་ཁང་འདི་དཔེ་རྙིང་པ་རེད་ཤག་ཕྱི་ལོ་1981ལ་ཁོང་ཚོ་གིས་གསར་གཏོད་བྱས་འདུག་འདི་དུས་སྐབས་སུ་ལ་ད་དང་ཤོས་འདྲ་བོ་རེད་ཤག་དུ་ལ་ཀེལ་གཡས་གཡོན་ལ་ཡིན་ད་རི་སོར། འདི་སོང་ཙང་ལོ་སྟོབས་ན་འདི་འགྲོ་ཚར་ཤག་ཨ་ནི་གང་ཅིའི་ཐོག་ལ་ཡག་ཐག་ཆོད་ཞིག་འདུག་རོ། ཨ་ནི་གོང་འདི་ནི་ཡག་པོ་འདུག་ཧོ་ཊེལ་མིས་ཊིག་དང་བསྡུར་བ་ཡིན་ན་གོང་དང་ཚང་མ་བསྡུར་བ་ཡིན་ན་ངས་འདི་ཏིས་ཅིག་གང་ཅིའི་ཐོག་ལ་ཏིས་ཅིག་ཡག་ག་འདྲ་བོ་ཞིག་མཐོང་ཟིན་ནི་ཕར་ཕྱོགས་ལ་ང་ཚོ་གི་དངུལ་ཅིག་སྤྲད་དགོས་རོ། འདི་ནང་བཞིན་ཅིག་གི་མཐུན་རྐྱེན་ད་ཕར་ལ་ཡག་པོ་འདུག་ད་རོ། ཇིམ་འདུག་སྤུ་གུ་རྩེད་མོ་རྩེ་ས་ད་ཚང་མ་འདུག་ཡིན་ནའི་དེ་ལ་ཡང་ཅིག་ཧ་ལོ་དངོས་གནས་ཅིག་གི་རོ་རོ་ག་ཅིག་ཕི་ལིང་འདི་ལིག་འདུག་རོ། ཅིག་དེ་ཡིན་བསམ་བསམ་ཅིག་ཡོད་རོ། རུམ་དང་ཚང་མ་རུམ་བརྩིས་པ་ན་ཕར་ཕྱོགས་དེ་ལས་དེ་རྦད་དེ་ཡག་ག་འདུག་རོ། བིའུ་ད་ཕར་ཏིས་འདུག་རོ། ཡིན་ནའི་རུམ་འདི་རྦད་དེ་ཡག་ག་འདུག་རོ། ལགས་སོ། ཨ་ནི་སང་ཉིན་ཞོགས་ཀས་ངས་ད་ཅི་ལགས་སོ་ཕྱི་ལོགས་ཀྱི་བིའུ་དེ་ཚོ་སང་ཉིན་ཞོགས་ཀས་སྟོན་དགོས་རོ། རྣམ་པ་ཚོ་ཚང་མ་དགའ་པོ་ཞུ་ནས་ལྕགས་པོ་ཞུ་རོགས་བྱེད། མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་དོན་དུ་མགྱོགས་ནས་མྱུར་དུ་སེལ་ཐུབ་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད་རོ། ང་སྣང་བ་མང་ཤོས་ཅིག་གར་འགྲོ་ས་ལ་གི་ཀ་ལ་འདི་ཚོ་ལྟ་ད། ཀམ་པ་ནི་དངོས་གནས་དཔེ་ཡག་པོ་འདུག American Standard ཀམ་པ་ནི་འདུག་ཆུ་འདི་ཚོ་འདི་གི་ནང་ལོགས་ནས་འདི་འདུག་ཧང་སང་ཡོད་འདུག་ད་པྲེ་ཤར་ལྟ་རོ་རྣམ་པ་ཚོ། འདི། ད་འདི་ཨ་རི་ལ་ཡོད་མ་རེད་ད་འདི། ཨ་རི་ལ་ཡོད་མ་རེད་ད་རྣམ་པ་ཚོ། རོ་ཨ། འོ་འདི་རེད། འདི་ཡག་པོ་དཔེ་འདུག་པྲེ་ཤར་འདི་ཚོ་ཡག་པོ་ཅ་ལག་རྒྱུ་ཆ་འདི་ཚོ་དཔེ་ཡག་པོ་འདུག་ལགས་སོ། ཚང་མ་ལོ་ལ། Good night.